མི་ལུས་རིན་ཆེན་ཟག་བཅས་ཉེ་བར་ལེན་ཕུང་པོ་འདིར་བཞག་པ་རེད། དགེ་བའི་འབྲས་བུ་རེད་མ་རེད། ད་ནང་ལོགས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཞེས་པ་དེ་སྐྱེ་ཚུལ། རང་རང་གི་ལས་ལ། ལས་ཀྱི་རྐྱེན་བྱས་ནས་སྐྱེ་བའི་ཆ་ནས་ད་དེ་ཚོ་ཚང་མ་ནི་འཇིག་རྟེན་སྣ་ཚོགས་ལས་སྐྱེས་པ་རེད་ཟེར། ལགས་སོ། ནི་འདི་འདྲ་བ་འདི་ད་ནང་པ་སངས་རྒྱས་ཀྱི་ལུགས་ལ་རེད། ག་རེ་གི་ལུགས་རེད། ནང་པ་སངས་རྒྱས་ཀྱི་རེད། ཐུན་མོང་མ་ཡིན་པ། དཔེར་ན་ད་ཕྱི། ཟེར་བ་མི་འདུག་མ་རེད། དང་པོ་ལས་བསགས་པ་ར་མ་རེད། ལས་བསགས་པ་དེ་ག་རེ། འབྲས་བུ་སྨིན་པ་ལ་དང་པོ་རྒྱུ་སྔོན་དུ་འགྲོ་བ་ར། ལས་བསགས་ནི་དེ་ལས་ར། རྒྱུ་སྔོན་དུ་འགྲོ་བ་ལ་དང་པོ་རྒྱུ་བསགས་པ་ར་མ་རེད། མ་རེད། ལས་བསགས་པ་དེ་ག་རེ་ལས་ཟེར་བ་མ་རེད། དཔེར་ན་ཨ་ནི་ག་རེ་ཟ། ད་མི་དགེ་བའི་འབྲས་བུ་སྨིན་པ་བྱེད་པ་ལ་དང་པོ་མི་དགེ་བ་བྱེད་པ་ར་དེ་རེད་ད། ན། མི་དགེ་བའི། བྱ་བའི་ཡུལ་དང་བྱ་བ་བྱེད་པ་བྱེད་པ་པོ་དེ་མ་རེད་ད། བྱེད་པ་ཟེར་ན་ད་འབྲས་བུ།